ལབ་ད་ཟླ་བ་དང་ཞེད་སྣང་ཚ་ལ་ག་འདྲས་ལབ་ད་ཁྱོད་རང་། ད་ཁོ་འདྲ་ད་ཤེས་རྒྱལ་བ། ད་སྐད་ཆ་ཨེ་འདྲ་ར་ཁྱོད་ངས་འདི་པུ་རུ་སྟོན་གྱི་ན་མི་མང་ལ། ཁྱད་པར་མེད་ང་། ཁྱད་པར་མེད་ར། ཨེ་འདྲ་ར་ད་ཁྱོད་སྐད་ཆ་ཨེ་འདྲ་ར་ད། ཨ་ལེ། ཨོ་བཀྲ་ཤིས་བདེ་ལེགས། བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས་ཡང་བསྐྱར་མཛད་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་ནི་ཚང་མ་སྐུ་གཟུགས་བདེ་དང་། ད་ང་ད་དེ་ཟླ་བ་དེ་དེ་ཆ་ལ། ཟླ་བ་ནི་གེམ་རྩེ་ནི་བི་ཛི་རེད་ཤག་དེ་ཤག་ཟླ་བ་བཀྲ་ཤིས་བདེ་ལེགས་ལབ་པའི་མི་མང་སར། ཡ་བཀྲ་ཤིས་བདེ་ལེགས་ལབ་དང་པོ། བཀྲ་ཤིས་བདེ་ལེགས་ལབ་ལ་དང་པོ། ད་ཁོ་ཨེ་འདྲ་ད་ད། ད་གེམ་རྩེ་བི་ཛི་ད་བཀྲ་ཤིས་བདེ་ལེགས་ལབ་འོ་མ་རེད་དེ། ཉི་ཤུ་ཁྱོད་དེ་པུ་རུ་དགུ་དུར་དེ་སྤུན་ཀྱག་ཨ་ཅག་ཚང་མ། བཀྲ་ཤིས་བདེ་ལེགས་ལབ་དང་པོ། ལས་མེད། ད་ཁོ་ཨེ་འདྲ་ད་ད། ཡུ་ཊུབ་བཟོས་ཟེར་པ་པ་ཡུ་ཊུབ་བཟོས་ད་ཡུ་ཊུབ་བཟོས་ད། ད་གེམ་རྩེ་རང་ད། ཡ་ད་དང་པོ་ད་གདོང་པ་དེ་མི་མང་ལ་བཀྲ་ཤིས་བདེ་ལེགས་ལབ་དེ། བཀྲ་ཤིས་བདེ་ལེགས་ལབ་དང་པོ་བཀྲ་ཤིས་བདེ་ལེགས་ལབ་ལེ། ད་ད། བཀྲ་ཤིས་བདེ་ལེགས་ལབ་མ་རེད་དང་པོ་ཉིད་ལ་ད། ཁྱོད་རང་ཕེན་མང་པོ་རེད་ད་པ་པ་ལ་ཕེན་ཡོད་མ་རེད་ད་ཁྱོད་རང་ཡོང་གོ་མ་རེད་ད་ད་ཨ་ནི་པ་པ་གཅིག་པུ་བཟོས་ཡོང་མི་འདུག་དེ། ང་བཟོ་ནི། བཀྲ་ཤིས་བདེ་ལེགས་ལབ་མ་རེད་ཁྱོད་རང་། ལས་མེད་ང་། ད་ཨ་འདྲ་ད་ད་ཁོ་ད་ད་སྐད་ཆ་བཤད་སྟངས་ཨ་འདྲ་ཞིག་ད། སྐད་ཆ་ཡ་ཡ་འགྲོ་ར་སྐད་ཆ་བཤད་སྟངས་སྡུག་རོ་སྡུག་རོ་ད་ཁོ་ད་ད། ཡོད་སྡུག་ཅག་ཆ་ཞིག་ད་ཁོ་དེ་ལས་ད་ཡོད་སྡུག་ཅག་ཆ་ཞིག་ཡོད་མ་རེད་ད་ད། ཡུ་ཊུབ་བཟོ་གིན་ལ་ཡང་ཁོ་ར་ར་ད་ཡོད་མ་རེད་ཁོ་ར་ལས་རོགས་བྱེད་གོ་མ་རེད་ད། ཉི་མ་རྟག་པར་ང་གཅིག་པུ་རྒྱག་དེ་རང་ལ་ཕེན་མང་ཡར་དེ་ཤོག་ཨོ་འདི་ལ་ཡོད་པ་པ་དེ་ཤོག་ད་ཁྱོད་རང་བཀྲ་ཤིས་བདེ་ལེགས་ལབ། ད་ཁོ་ཨ་འདྲ་ད། གདོང་པ་ཏིས་སྟོན་ལ་མི་མང་ད། ངས་དེ་ལའིབ་ཁོ་འགྲོ་དེར་ད་པ་པ་ཨོན་ཆེ་ཤེས་ད་ཁྱོད་རང་། ང་བཟོ་ནི། ཨ་ནི་ཁྱོད་དེ་མི་ལ་ཡོད་ད་ཟླ་བ་ད་ཞེད་སྣང་ཚ་ལ་ག་འདྲ་ལབ་རེད་ད་ཁྱོད་རང་། ཁྱད་པར་མེད་ང་། ད་ད་ཁོ་ཨ་འདྲ་ད་ཤེས་རྒྱལ་བ། ད་སྐད་ཆ་ཨེ་འདྲ་ར་ཁྱོད་ངས་འདི་པུ་རུ་སྟོན་གྱི་ན་མི་མང་ལ། ཁྱད་པར་མེད་ང་། ཁྱད་པར་མེད་ར། ཨེ་འདྲ་ར་ད་ཁྱོད་སྐད་ཆ་ཨེ་འདྲ་ར་ད། ཨ་ལེ། ད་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 མཐོང་གོ་དེ་ད་ལྷན་རྒྱས་ད་ཁོ་ཨེ་འདྲ་ད། ཡོང་གོ་མ་རེད་ད་ཡུ་ཊུབ་བཟོ་ཡོང་ལེན་ཁོ་ར་ད་ཁོ་རང་ཡོང་རོགས་བྱེད་གོ་མ་རེད་ད་ང་མྱང་འཇུག་གོ་རེད་དེ། ཤོད་ད་ལ་གེམ་རྩེ་ར་བི་དི་ཤན་ད་ད་ཡོང་རོགས་བྱེད་གོ་མ་རེད། བཀྲ་ཤིས་བདེ་ལེགས་ལ་ལན་ལ་གོ་མ་རེད་ད་ཁོ་དེ། ཝེ་ཕུ་ཁྲུ་ལུ། ཕུ་ཁྲུ་གདོང་པ་སྟོན་ལེན་དེ། ད་འདྲ་ར་ད་སྐད་འདྲ་ར་ད། ཏིས་ཏེ་ད་ངས་ཁོ་སྐད་ཆ་བཤད་སྟངས་ཡོད་སྡུག་ཅག་ཆེ་ཞིག་གོ་ངས་ཏིས་ཏེ་ཁྱོད། ཏིས་ཏེ་ལ་ང་ལེགས་སོང་ཏིས་ཏེ། གོ་ད་ད་གོ། ད་གི་ཁྲ་གི་ཁྲ་མེ་ཨ། དེ་ལ་ད་ཁྱོད་ཡུ་ཊུབ་ཁྲ་ཁྲ་མེ་དང་ལབ། བཀྲ་ཤིས་བདེ་ལེགས་མི་མང་ཚོ། བཀྲ་ཤིས་བདེ་ལེགས་མི་མང་ཚོ། ད་རིང་ང་ཚོ་པ་པ་གི་ཨ་ནི་ང་ཚོ་གཉིས་པི་རན་བི་ཌི་ཡོ་གཅིག་བཟོས་རེད། ལགས་སོ་ཞུ། ཨོ་ལྷན་རྒྱས་ཚོ་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན། ཟླ་བ་ང་གཉིས་ཀྱིས་པི་རེང་ཅུན་ཅུན་གྱི་བཟོས་ཡིན་པ་རྫུན་མ་བྱས་ནི་ར། གཞན་པ་བཟོས་མི་འདུག་ཡ་ད། ས་ད་གིན་ནི་བསམ་བློ་བཏང་བཏང་ང་གཉིས་ག་རེ་བཟོ་དགོས་ན་བསམ་བསམ་བློ་བཏང་བཏང་མར་ཉལ་ཡར་ལངས་ཕར་འགྲོ་ཚུར་འགྲོ་ཡར་ཟ་མར་ཟ་ཚང་མ་ཅིག་ད་འདུས་ཁྱོད་ནི་རང་ཨའི་ཌི་ཡ་གཉིས་མ་ཟ་ད་བ། རྫུན་མ་གི་པི་རེང་རྫུན་མ་ཞིག་བཟོས་ཤེས་པ་ད་བ། ཨོ་ད་ངི་ད་ཡ། ཟླ་བ་དང་སྐྱེ་དམན་ལ་དངོས་གནས་ཁོ་རའི་པི་རེང་བཟོས་ད་ད་སག་སེས་ཆགས་ཡོང་ཧ་མ་སོང་ད་ཡ། ངས་ཨིན་སི་ཊ་གྷ་རམ་ནང་མཐོང་སོང་ཡ། འདི་སྙིང་རྗེ་མོ་འདུག་ཡ། སྐྱེ་དམན་དེ་ལག་པ་འདྲ་བོ་ཞིག་བཀྲུ་གི་འདུག་ཡ། མར་སྐྱེ་དམན་དེ་གི་ལཱ་སི་འདྲ་བོ་ཞིག་བཀྲུ་གི་འདུག་ར་ལག་པ་ཁར་ཁ་ཅིག་འདུག་འོ་འདི་ཁར་ར་སྟོན་མ་སྟོན་ཉན་གི་འདུག་འོ་འདི་འདྲ་པི་རེང་འདྲ་བོ་ཞིག་འདུག་ངས་སྙིང་རྗེ་མོ་མཐོང་སོང་ཡ། ད་འོ་འདི་ངས་ཟླ་བ་དང་སྐྱེ་དམན་ལ་ངས་ཊ་རའི་བྱེད་དགོས་ད་སག་སེས་འགྲོ་གི་ན་ཧ་མ་སོང་ད་ཡ། ཨ་ནི་ལྟ་ལོ་ངས་ག་འདྲ་བྱེད་ད་མིན་ཟེར་ཡ། ཨོ་ཁེ། ཨོ་ད་ངས་ད་ཡ། ཁ་ཆུ་ལོག་རུང་ང་ད། དེ། གི་ལཱ་སི་བཀྲུ་ཡ་འདྲ་བོ་ཆགས་ཆོག་ར་ངས་གི་ལཱ་སི་བཀྲུ་ཡ་འདྲ་བོ་བྱེད་ར་འདི་ལག་པ་ཁར་ཁ་ཆུ་ར། ཀེམ་ར་དེ་བ་ཅིག་ལ་སྦེ་འོ་ངས་ཀེམ་ར་དེ་རྒྱབ་དེ་བ་ཅིག་སྦེ་འོ་ད་ཁོ་སྦེ་འོ་ན། དེ་ཞིག་དེ་ལ་ཀེམ་ར་དེ་ཁོ་བཞག་ན། དེ་འདྲ་བོ་ཞིག་དེ་པར་དེ་བ་ཅིག་སྦེ་ར། དེ་ཞིག་དེ་ཡ། འདི་ནི་ང་མཐོང་ས་རེད་ཡག་པོ་སེའུ། སེའུ་མཐོང་ས་ར། འདི་འདྲ་ཞིག་བསྐྲུན་དུས་ན་འགྲིག་ས་རེད་ད། ཁྱེད་མཐོང་ས་རེད། འགྲིག་ས་རེད། ང་ཚོ་ཞེ་སྡང་འགོ་ཚུགས་ཡིན་ད་མི་འཇའ་འོ་དེ་ཡ་ལོ་ཀུ་ཆི། ད། ཤེད། ཨ་མ་མ་འདི་འདི་ཤི་ན་ང་། ཝེ། ཏི་ཤོད་དེ་མུག་ཤི་དང་ཏག་ཏག་ངའི་ལག་པ་དེ་ཁར་སྟེ་དོང་ནི་དེ། ཁྱོད་རང་རེད། ང་ཅིག་འཆི་བ་བསམ་སྟེ་མུག་ཤི་དང་དེ། ངའི་མཛུབ་གུ་དེ་པོར་ཁར་ཟེར་འདུག་སྟེ། མུག་ཤི་དྲང་མོ་དྲངས་ཏེ་ངའི་བི་ཌིའོ་ཟེར་བ་བསམ་སྟེ་དོང་ནི། དེ་མ་འོ་མུག་ཤི་དྲངས་སོང་ང་དེ་ཆུ་མཛུབ་གུ་དེ་ཏག་ཏག་ཅི་དང་ཡི་དུ་ཤུ་ཡི་དུ་ཤུ་འཇམ་པ་དེ་སོང་ཡི་དུ་ཤུ་ཡི་དུ་ཤུ། ད་ད་ད་ད། ཅི་བྱ་གོ། མ་མ་དེ་རེད། ང་ཅིག་འཆི་བ་བསམ་སྟེ་མུག་ཤི་དང་མ་མ་དེ། མཛུབ་གུ་དེ། ཁར་སོ། ཁར་སོ། ཏོ་ཅི་ཟ་དེ་ཤི་ད་ཁར་སོ་སོ་པ་ཐེན་རུ་ཤི་ད། འདི་ཤུ་ང་མ་ཡི་ཙི་མ་ཤུ་ཡི་ཙི་མ་ཤུ་མ་ཡི་ཙི་ཤུ་ཏི་སྟེ་ཡ། ཤུ་ང་མ་ཡི་ཙི་མ་ཤུ་ཡི་ཙི་མ་ཤུ་མ་ཡི་ཙི་ཤུ་ཏི་སྟེ་ཡ། ཤུ་ང་མ་ཡི་ཙི་མ་ཤུ་ཡི་ཙི་མ་ཤུ་མ་ཡི་ཙི་ཤུ་ཏི་སྟེ་ཡ། ཐེན་ད་ཐེན་ད། ཐེན་ད། ཐེན་ད། ཨོ་ད་པྲེང་རྫུན་མ་འགྲོ་ཡག་པོ་ཆགས་མ་སྲིད་ཡག་པོ་ཅིག་བྱས་ཞུ་བ་བཞིན་གྱི་ཟླ་བ་ད་བེད་ཧང་སང་ཤི་ར་ཡ། སྐྱེ་དམན་དང་པོ་ད་འོ་ནས་རེད་བསམ་ཤེས་ཀྱི་ལག་པ་མ་བཏོན་ར་ཧང་སང་ཤི་ར་རྫུན་མ་འགྲོ་རེད་ཤ་ཟླ་བ་ད་བེད་ཧང་སང་ན། ཟླ་བ། པ་པ་ལག་པ་ཁར་ཅུ་ད་ཁ་ཅིག་བཟོ་ལེ་ལ་ད། ག་ལ་སི། ཡི་ཤེས་ཟེར་ཨ། འོ་ནས་རེད་བསམ་ཟེར་ཨ། ཁ་ཅིག་བཟོ་ཁ་ཅིག་བཟོ་འགྲོ་ཨ་ཉོབ་ཏོག་ཨ། པ་བི་ཟི་ཆུ་བི་ཨ་མ་ཤི་བ་ལ། ད་ཨ་ནི་འགྲོ་རེད་ཤག་ད་རིང་བརྙན་ཐུང་དེ་འགྲོ་ཆགས་སོང་ལྷན་རྒྱས་ཚོ། ཨ་ནི་ད་ཐུགས་སྤྲོ་ཡོང་རེ་བ་ཡོད། ཨ་ནི་གལ་སྲིད་ཁྱོད་ཚོ་གསར་པ་ཡིན་ན་སྐུ་མཁྱེན་ཨ་ནི་subscribe, share, like, comment གང་མང་མང་བྱེད་རོགས་གྱིས་ལབ་ཡིན། ཨ་ནི་ད་ཨ་ནི་འགྲོ་ར་ད། ཨ་ནི་ཚང་མ་ལྕགས་པོ་གྱིས་ར་ད། ཨོ་ཁེ། ཨ་ནི་མཇུག་མ་བརྙན་ཐུང་ལ་མཇལ་ཡོང་ལབ་ར་ད། ཨོ་ཁེ། ཚང་མ་བའི་ལ་བ་བ་བའི་བའི། བོད་རྒྱལ་ལོ། ཨོ་ཁེ། ཤར་ཕྱོགས་རི་བོའི་རྩེ་ན་ཤར་བའི་ཉི་མ།